རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་2 པ་དབོ་ཟླ་བའི་ཚེས་པ་18 དང་ཕྱི་ལོ་2024 ལོའི་ཟླ་བ་3 པའི་ཚེས་28 རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། གྲོས་ཚོགས་ལས་ཉིན་10 པའི་ཐོག་ལ་བཅའ་ཁྲིམས་དང་སྒྲིག་གཞི་ཁག་གི་ཁྲིམས་བཟོའི་ལས་དོན་བརྗོད་པ་གཉིས་པ་ཟིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་ངོ་20 ནང་གི་དཔལ་འབྱོར་གནས་བབ་སྙན་ཐོ་འདོན་སྤེལ་གནང་བའི་སྐོར། དང་བླངས་དཔྱ་དངུལ་གྱི་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90 ཆག་ཡང་གི་དུས་ཚོད་ཕར་འགྱངས་ཀྱི་གྲོས་ཆོད་གཏན་འབེབས་གནང་བའི་སྐོར། འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་རྡོར་གླིང་གུམ་ས་སྐྱ་གུ་རུའི་དགོན་བདག་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོར། རྡོར་གླིང་ས་གནས་འགོ་འཛིན་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྐབས་17 པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་10 པའི་ཐོག་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲིག་གཞི་ཁག་གི་ཁྲིམས་བཟོའི་ལས་དོན་བརྗོད་པ་གཉིས་པ་ཟིན་ཡོད་པ་རེད། བཅའ་ཁྲིམས་དང་སྒྲིག་གཞི་ཁག་གི་བརྗོད་པ་གཉིས་པ་ཆ་ཚང་ཟིན་པ་ཡིན། འདིའི་ནང་ལོགས་ལ་བརྗོད་པ་དང་པོའི་སྐབས་སུ་འགྱུར་བ་ཕྱིན་པ་དང་ཚིག་བརྗོད་ལ་འགྱུར་བ་ཕྱིན་པ་དེ་ཚོ་ཚང་མ་བརྗོད་པ་གསུམ་པའི་སྐབས་སུ་ཡིག་ཆ་གསར་པ་སླེབས་ཡོང་གི་རེད་ཟེར་སྙན་སེང་ཞུ་ཡ་ཡིན། དེའི་ཁོངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་ཚོགས་ཆུང་ཆེད་འཛུགས་བརྒྱུད་རྟོག་ཞིབ་དང་འབྲེལ་མཇུག་སྐྱོང་གནང་རྒྱུའི་ཐུགས་གཏན་འཁེལ་ཡོད་པ་རེད། ད་ལྟའི་དགོངས་ཚུལ་ཅིག་བྱུང་བ་རེད། ཟུར་དུ་བཟོ་དགོས་ཀྱི་འདུག་ཟེར་སྦྱོར་བ་དེ་བཟོ་དགོས་ཀྱི་འདུག་མི་འདུག་ང་ཚོ་དེ་ཚོགས་ཆུང་ལ་གཏོང་ཡ་བྱེད་ཀྱི། ཚོགས་ཆུང་གིས་ད་མི་འགྲོ་རེད། དེ་ཚོ་དེ་ད་ང་ཚོ་གྲོས་ཆོད་ནང་ལ་ཁ་གསལ་པོ་ཡོང་གི་རེད། སྐབས་དེ་དུས་འོ་རྣམ་པ་ཚོ་དགོངས་ཚུལ་གསུངས་ན་དགོངས་ཚུལ་གསུང་ཡ་གི་གོ་སྐབས་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་དེ་ག་རང་མཇུག་སྐྱོང་བྱས་ཡོད་རེད་བ། གཞན་ཡང་ད་རིང་གྲོས་ཚོགས་སུ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཁོངས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དང་འབྲེལ་བོད་ཀྱི་སྨན་རྩིས་ཁང་གི་བསྐྱར་བཅོས་ཚིགས་བཅད་དུ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཞེས་བསྐྱར་བཅོས་ཀྱི་ཁྲིམས་འཆར་བརྗོད་པ་གཉིས་པ་གནང་ཡོད་པ་རེད། ཁ་པ་གི་བསྐྱར་བཅོས་ཚིག་བརྗོད་འདི་སྙན་སྒྲོན་ཞུ་ཆོག་པ་ཅིག་དཔལ་ལྡན་ཚོགས་གཙོ་མཆོག་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ཚོགས་མི་བཞི། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་དང་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་སྨན་པ་ཡིན་ཕྱིན་སྨོས་མེད་ཐོག་གཞན་སྨན་རྩིས་ཁང་ཁྱབ་ཁོངས་སྨན་པ་རྣམས་ཀྱིས་འོས་འདེམས་བྱེད་དགོས། ལྷག་པར་དུ་ད་རིང་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2023ནས་2022-23གྱི་ལོ་ངོ་20འི་དཔལ་འབྱོར་གནས་བབ་སྙན་སྒྲོན་ཡང་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2023ནས་2022-23བར་གྱི་དཔལ་འབྱོར་གནས་བབ་སྙན་ཐོ། དེ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་2022ཀྱི་སྤྱི་ཟླ་3པའི་གི་གྲོས་ཚོགས་དེའི་སྐབས་སུ་མ་དངུལ་གནས་བབ་སྙན་ཐོ་ཅིག་བཏོན་པ་རེད། ཨ་ནི་དེའི་རྗེས་འབྲེལ་གྱི་བཀའ་ཤག་གི་ལོ་གཉིས་ཀྱི་རྗེས་ལ་ཡང་དཔལ་འབྱོར་གནས་བབ་སྙན་ཐོ་ཞིག་བཏོན་གྱི་ཡིན་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་ལ་ཡང་འདི་ཕུལ་གྱི་ཡོད། ཨ་ནི་ད་རིང་འདི་ཕུལ་བའི་རྗེས་ལ་ཡང་ད་ལོ་བསྟར་ཆགས་འདིའི་གྲངས་ཀ་གང་ཡོད་པ་འདི་སྒང་ལ་ཡང་ཁ་སྐོང་བྱས་ནས་སྔོན་རྩིས་གཏམ་བཤད་ནང་ལོགས་ལ་ཨ་ནི་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ཡང་བསྐྱར་སྟོན་དགོས་ཡག་གི་གནས་སྟངས་ཆགས་ཀྱི་མ་རེད། ཡིག་ཆ་དེ་ཡག་པོ་བྱས་ནས་ཉར་བ་ཡིན་ན་འདས་པའི་ལོ་20གི་གནས་སྟངས་ཡོངས་རྫོགས་ཅིག་དེ་ནང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཁ་པ། དཔལ་འབྱོར་གནས་བབ། སྙན་ཐོ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་ངོ་20རིང་གི་དཔལ་འབྱོར་གནས་བབ་ཇི་ཡིན་གསལ་སྟོན་ཞུས་ཡོད། དཔལ་འབྱོར་གནས་བབ་ཞེས་པ་དེ་གཞུང་མཛོད་དང་དབུས་སའི་ལས་ཁུངས་སོ་སོའི་སྤྱི་བཏང་ངམ་རང་བདག་མ་དངུལ་དང་། ལས་འཆར་རོགས་དངུལ་ལྷག་འདེད། སྒྱུར་ཁེའི་ཁ་དབང་བཅས་ལ་གོ་དགོས། དཔལ་འབྱོར་གནས་བབ་ནང་རྩིས་འགོ་ལྔ་རུ་དབྱེ་བ་སྟེ། དང་པོ། སྔོན་རྩིས་མ་དངུལ། གཉིས་པ། གཏན་འཇགས་མ་དངུལ། གསུམ་པ། ཟུར་བཀོལ་སྤྱི་བཏང་མ་དངུལ། བཞི་པ། ལས་འཆར་རོགས་དངུལ་ལྷག་འདེད། ལྔ་པ། སྒྱུར་ཁེའི་ཁ་དབང་མ་གནས་བཅས་ཡིན། འདས་ལོ་20རིང་གི་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་དཔལ་འབྱོར་གནས་བབ་ཟུར་ཡོད་ལྟར་ཡིན། ཟུར་ཙམ་དང་པོ་ལ་གཟིགས་རོགས་གནང་། རྩིས་ལོ་2003ཟླ་བ་3པའི་ཚེས་31ཉིན་སྔོན་རྩིས་གཏན་འཇགས་ཟུར་བཀོལ་སྤྱི་བཏང་མ་དངུལ། ལས་འཆར་མ་དངུལ་ལྷག་འདེད། སྒྱུར་ཁེའི་ཁ་དབང་མ་གནས་བཅས་བསྡོམས་འབོར་ཧིན་སྒོར་ས་ཡ་1358དང་གསུམ་འབུམ་བཞི་ཁྲི་ཡོད་ཐོག་2013ཟླ་བ་3པའི་ཚེས་31ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་1141དང་དགུ་འབུམ་བརྒྱད་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་2500དང་གསུམ་འབུམ་ཉི་ཁྲི་བྱེད་ཀྱི་འདུག་བ། འདས་ལོ་ལོ་10འི་ནང་འཕར་འབབ་བརྒྱ་ཆ་84དང་གྲངས་ཆུང་ཀླད་ཀོར་7ཆགས་ཀྱི་འདུག་དེའི་ཐོག་2011-12-13ནས་2022-23བར་གྱི་འཕར་འབབ་ཧིན་སྒོར་ས་ཡ་4898དང་ཉིས་འབུམ་དྲུག་ཁྲི་བསྡོམས། 2023ཟླ་བ་3པའི་ཚེས་31ཉིན་ཁྱོན་བསྡོམས་ཧིན་སྒོར་ས་ཡ་ 7398དང་5080000བྱེད་ཀྱི་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་195དང་གྲངས་ཆུང་90བྱེད་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་བཞིན་འདས་པའི་ལོ་ངོ་20ནང་གི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་དཔལ་འབྱོར་གནས་བབ་འཕར་ཆག་གང་ཡིན་མང་ཚོགས་ཁྲོད་ཕྱི་གསལ་ནང་གསལ་གྱི་ཕན་ཐོགས་ཡོང་སླད་འདོན་སྤེལ་གནང་ཡོད་པ་གསུངས་སོང་། བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ཕྱི་གསལ་ནང་གསལ་བཟོ་ཡ་དང་། ག་ཚོད་ཐུབ་ཐུབ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དང་མང་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་གང་ཡིན་པ་ཡིན་ན། ཡར་འཕར་གྱི་ཡོད་ན་རེད། མར་ཉམས་ཀྱི་ཡོད་ན་རེད། གང་ཡིན་པ་དེ་མར་ཅིག་བཏོན་བཞག་པ་ཡིན་ན་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་དེ་ཅིག་ཕུལ་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དེ། དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་དཔལ་འབྱོར་ལས་ཁུངས་ཀྱིས་སྟངས་འཛིན་དང་བེད་སྤྱོད་བཏང་བ་མ་གཏོགས་གཅིག་གི་ལྷན་ཁང་སོ་སོ་སོ་ལ་ཡ་རོགས་དངུལ་ཡོང་གི་ཡོད་པ་དེ་ད་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་ཀྱི་ཡོད་པ་མ་གཏོགས། ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ཆ་ཚང་ཤེས་ཀྱི་མེད་པའི་གནས་སྟངས་ཤིག་ཡོད་རེད། ད་ད་ལྟའི་དུས་སྐབས་སུ་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་གནས་སྟངས་མགོ་ཚོས་ཐུབ་ཡ་དང་། དེའི་བརྒྱུད་ནས་གྲོས་ཚོགས་དང་མང་ཚོགས་ལ་ཡང་གནས་ཚུལ་གསལ་པོ་མཁྱེན་ཐུབ་ཡ་གི་ཆེད་དུ་འདི་ཞུས་པ་རེད། ཡང་ད་རིང་གྲོས་ཚོགས་ལས་ཉིན་10པ་འདིའི་ཐོག་ལ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་གྱི་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་གི་དུས་ཚོད་ཕར་འགྱངས་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། དེ་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དེ་སྔ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མི་ཡི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད། ཕྱི་ལོ་2023ལོའི་ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་31བར་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་དམ་ནས་འདེགས་འབུལ་ཡང་ན་ཆ་བགོས་ཀྱིས་ངེས་པར་དུ་འབུལ་ཆོག་པའི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་བ་ལྟར། ད་བར་ལག་དེབ་གསར་བཟོ་བྱེད་མཁན་དང་འབུལ་ཆད་གསབ་འབུལ་བྱེད་མཁན་ཁྱོན་བསྡོམས་6666བྱུང་ཡོད་ཀྱང་། ད་དུང་གོ་སྐབས་ལེན་མ་ཐུབ་པ་གང་འཚམ་བྱུང་ཡོད་སྐོར་གྲོས་ཚོགས་སུ་གླེང་སློང་བྱུང་བར་བརྟེན། འབུལ་འབབ་ཆག་ཡང་གི་གོ་སྐབས་ཕར་འགྱངས་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡོད་པ་རེད། གྲོས་ཆོད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་གི་དུས་ཚོད་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་ཚད་བཟུང་བྱས་པ་དེ། དེ་ཉིད་ཕྱི་ལོ་2024ཟླ་བ་9པའི་ཚེས་30བར་ཕར་འགྱངས་གཏོང་ཆོག་པའི་མང་མོས་སམ་སྤྱི་མོས་གྲོས་ཆོད་གྲོས་འཆར་དུ་ཕྱི་ལོ་2024ཟླ། གྲོས་ཚོགས་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་གི་དུས་ཚོད་དེ། ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་30བར་ཕར་འགྱངས་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། གྲོས་ཆོད་གྲོས་འཆར་གྱི་སྔོན་གླེང་དེ་ནང་ལོགས་ལ་སྤྱི་མོས་ཀྱིས་གཏན་འབེབས་གནང་བ་ལྟར་ཟེར། འདི་ལོ་ཡི་ལ་ན། འདི་ལོའི་ཟླ་བ་3པའི་ཚེས་26བར་ཆག་ཡང་གི་ཟེར་ན། འདི་ལོའི་ཟེར་ན་ལོ་འདི་གི་ཡིན་པ་ཧ་གོ་འགྲོ་བ། 2024གི་ཟླ་བ་3པའི་ཚེས་26བར་ཟེར་ཞིང་། དེ་ཅི་འོག་ནས་བཞེངས་མཁན་བསྡོམས་6666དེ་ཨང་གྲངས་དེ་བཞག་དགོས་གོ་ར་བ། ཙམ་དེ་མ་བཀོད་ནས་ར་བ། ཙམ་སྒྲ་དེ། ཙམ་དེ་བཀོད་ཨང་གྲངས་དེ་རང་འཇགས་བཞག་ནས། གཞན་པ་ཕལ་ཆེར་དགོངས་ཚུལ་ཞུ་མ་སོང་། དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཟླ་བ་འདིའི་ཚེས་19ནས་25བར་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དབུ་བཞུགས་ཐོག་ལ་རྡོ་རྗེ་གླིང་གུམ་ས་སྐྱ་གུ་རུ་དགོན་མདོ་སྔགས་ནོར་བུ་གླིང་དུ་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་དགོན་བདག་ཏུ་མངའ་གསོལ་རྟེན་འབྲེལ་གྱི་མཛད་སྒོ་ཚོགས་ཡོད་པ་དང་། ད་ག་ནང་བཞིན་ཆོས་འབྲེལ་དང་བརྟན་བཞུགས་སོགས་ཆོས་ཕྱོགས་ཀྱི་མཛད་རིམ་རིམ་པ་བསྐྱངས་ཡོད་པ་བཞིན། དགོན་བདག་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་རྡོ་རྗེ་གླིང་ས་གནས་འགོ་འཛིན་འདན་མ་ཚང་པད་མ་ཚེ་རིང་ལགས་ལྷན་ཞུགས་གནང་འདུག་དེ་ཡང་ཕྱི་ཚེས་21ཉིན་དགོན་བདག་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བཞུགས་ཁྲིར་ཞབས་སོར་འཁོད་པ་དང་བསྟུན་ཚེ་ལྷ་རྣམ་གསུམ་གྱི་གསུང་ཆོག་གནང་བ་དང་། དེ་རྗེས་སྐྱབས་མཆོག་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཏེ་དགོན་བདག་མངའ་གསོལ་གྱི་མཛད་སྒོ་དངོས་གཞི་དེ་དབུ་འཛུགས་གནང་འདུག་མཛད་སྒོའི་ཐོག་ལ་གྲྭ་ཚང་ནས་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་། རིམ་པས་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་སོ་སོ་དང་བླ་བྲང་ཁག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ། དགོན་སྡེ་ཁག་དང་ཆོས་ཚོགས་ཁག་ད་ག་ནང་བཞིན་ཕྱི་ནང་གི་དད་ལྡན་ཚོགས་པ་སྐྱིད་སྡུག་ཁག་དང་མི་མང་ནས་རིམ་བཞིན་རྟེན་འབྱུང་མཇལ་དར་སྒྲོན་འབུལ་ཞུས་འདུག་ཉིན་དེའི་ཉིན་རྒྱབ་ཏུ་རྡོ་རྗེ་གླིང་དང་སུ་ན་དང་བཀའ་བློན་སྦུག་སོགས་ཀྱི་བོད་མིའི་ཚོགས་སྒེར་ཁག་དང་སློབ་གྲྭ་དང་ད་ག་ནང་བཞིན་ཡུལ་མོ་བ་དང་ཞིང་ས་བ་གོར་ཁ་སོགས་ས་གནས་ཀྱི་སྐྱིད་སྡུག་ཁག་ནས་གཞས་སྣ་གཟིགས་འབུལ་གྱི་ལམ་ནས་དགོན་བདག་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ངང་ནས་ཚོགས་འདུག་ ཡང་ཕྱི་ཚེས་23་དང་24་སོ་སོར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་ནས་སེར་སྐྱ་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་ཡང་སྩལ་འདུག། ལྷག་པར་དུ་ཕྱི་ཚེས་25་ཉིན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་རྡོ་རྗེ་གླིང་གུམ་ས་སྐྱ་གུ་རུ་དགོན་དང་གུམ་སྐྱིད་སྡུག་ཁག་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཡང་ཞུས་འདུག། གཞི་རྩའི་རྡོ་རྗེ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ཆོས་བརྒྱུད་འདྲ་མིན་གྱི་དགོན་སྡེ་ཁག་12་ཙམ་ཡོད་པའི་ཁོངས་རྡོ་རྗེ་གླིང་གུམ་ས་སྐྱ་གུ་རུའི་དགོན་པའམ་གུམ་དགོན་པ་ནི་རྒྱ་གར་ནང་དུ་རྟེན་གཞི་བྱས་པའི་དཔལ་ས་སྐྱ་པའི་དགོན་སྡེ་རྙིང་གྲས་ཤིག་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།